ཕྱི་ལོ་2025ལོའི་ཟླ་དང་པོའི་ཚེས་པ་15ཉིན་བོད་ལ་སྟོད་དིང་རི་ཁུལ་དུ་ས་ཡོམ་གྱི་གོད་ཆག་རྐྱེན་པས་ཚེ་ལས་འདས་པ་རྣམས་ཀྱི་ཆེད་དུ་ས་སྐྱ་ཆོས་སྒར་དུ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ཚོགས་ཞུགས་ཐོག་ཀུན་རིག་རྣམ་པར་སྣང་མཛད་ཀྱི་བྱང་ཆོག་གནང་སོང་། དེ་ཡང་ད་རིང་ཞོགས་པ་ཆུ་ཚོད་6པ་ནས་ཆུ་ཚོད་11དང་ཕྱེད་ཀའི་བར་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དབུ་བཞུགས་ཐོག་ས་སྐྱ་ཆོས་སྒར་གྱི་མཁན་སློབ་དགེ་འདུན་ཡོངས་མཉམ་འཛོམས་ཀྱིས་སྟོད་དིང་རི་ཁུལ་དུ་ས་ཡོམ་གྱི་རྐྱེན་པས་ཚེ་ལས་འདས་པ་རྣམས་གཙོ་བོ་དམིགས་ཏེ་ཀུན་རིག་རྣམ་པར་སྣང་མཛད་ཀྱི་སྒྲུབ་ཕྱག་དང་། ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་བར་འདུམ་ངོ་སྤྲོད་གསུངས་སོང་། ནས་འཇིག་རྟེན་ཕ་རོལ་ཏུ་ཕྱིན་པ་མི་གཡོ་ཚེ་ལས་འདས་པ་དང་ལྡན་པ་ཁྱེད་རང་རྣམས་ཀྱི་དམིགས་པ་འདི་བཞིན་དུ་མཛོད། འདི་ལྟར་གཟུགས་ལ་སོགས་པ་ཡོད་པར་སྣང་བའི་ཆོས་རྣམས་དང་བདག་གཞན་གྱི་ཚོར་བ་བདེ་སྡུག་འདུ་ཤེས་ལ་སོགས་པ་རྨི་ལམ་དང་སྒྱུ་མ་ལྟ་བུ་རང་བཞིན་གྱིས་མ་གྲུབ་པ་ལ་དེ་བདེན་པར་བཟུང་སྟེ་དོན་ལ་མེད་བཞིན་དུ་འཁྲུལ་སྣང་གིས་བསྡུས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱང་དགོས་པའི་སེམས་ཅན་རྣམས་ལ་སྙིང་རྗེ་གདུང་བ་རེ། ས་སྐྱ་ཆོས་སྒར་གྱི་འགན་འཛིན་བསོད་ནམས་ཆོས་སྐྱིད་ལགས་ཀྱིས་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་བཀའ་སློབ་གསུང་དོན་བཞིན། ས་ཡོམ་གྱི་རྐྱེན་པས་འདས་གྲོངས་ཕྱིན་པ་རྣམས་ཀྱི་ཆེད་དུ་ཀུན་རིག་རྣམ་པར་སྣང་མཛད་ཀྱི་ཆོ་གའི་སྒོ་ནས་བྱང་ཆོག་མཆོད་འབུལ་དེ་གོ་སྒྲིག་ཞུས་པ་དང་། ཀུན་རིག་ཆོ་ག་དེ་འདས་གསོན་གཉིས་ལ་གལ་ཆེན་པོ་ཡིན་པ་མ་ཟད། ལྷག་པར་དུ་འདས་པོ་རྣམས་ཀྱི་ཆེད་དུ་ཚོགས་བསགས་སྒྲིབ་སྦྱང་ལ་ཕན་ཡོན་ཆེན་པོ་ཡོད་པར་འགྲེལ་བརྗོད་གནང་སོང་། ཉེ་ལམ་ལ་སྟོད་ལྷོ་བྱང་ཁུལ་ལ་དེ་ནས་ཅིག་ད་ས་ཡོམ་གྱི་གོད་ཆག་ཆེན་པོ་ཞིག་བྱུང་ནས་དེ་ནས་མི་རྒྱུ་ཟོག་གསུམ་ཚང་མ་ལ་དེ་ཅིག་གནོད་སྐྱོན་ཆེན་པོ་ཞིག་ཐེབས་ཡོད་རེད། འོ་དེ་ཡིན་དུས་དེ་ནས་ཉེ་ཆར་དེ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དེ་ནས་ཐུགས་གསོའི་འཚམས་འཕྲིན་དེ་དང་འབྲེལ་བའི་ཐོག་ནས་དེ་ནས་གསུང་དོན་གཅིག་ལ་དེ་ནས་ད་གང་ལྟར་གང་མགྱོགས་མགྱོགས་དེ་ནས་ད་ལྟ་ས་སྐྱ་ཆོས་སྒར་གྱི་ད་ཅིག་དུས་ཆེན་དང་མཉམ་དུ་དེ་ནས་དབུ་བཞུགས་ཐོག་ལ་དེ་ནས་ད་ལྟ་དེ་ཀུན་རིག་རྣམ་པར་སྣང་མཛད་ཀྱི་སྒོ་ནས་དེ་ནས་ངན་སོང་སྦྱོང་རྒྱུ་གི་དེ་འདྲའི་ཆོ་ག་ཅིག་དེ་འདྲའི་གསུང་གི་ཡིན། ད་དེ་གཙོ་བོ་གཤིན་པོ་རྣམས་ཀྱི་ཆེད་དུ་ད་དམིགས་ནས་དེ་འདྲའི་གི་དེ་མཆོད་འབུལ་ཅིག་ཚོགས་ཡ་འདུག་སེ་བཀའ་མོལ་གནང་ཡོད་རེད། ད་དེ་གི་ད་ཚེས་གྲངས་དེ་དེ་རིང་འཁེལ་བསྡད་ཡོད་རེད། དེ་རིང་འགྲོ་ཆ་བཞག་ན་དེ་ཞོགས་ཀའི་ཕྱག་ཚོད་6པ་ནས་བྱས་ནས་ད་ད་ལྟ་དེ་ནས་ཆུ་ཚོད་11བར་དུ་ད་གང་ལྟར་དེ་འདྲའི་ཅིག་གི་རིང་ལ་དེ་ནས་ང་ཚོ་ཀུན་རིག་གི་ཆོ་ག་དེ་གསུངས། དེ་ག་ནང་བཞིན་དེ་ནས་དེ་དང་མཉམ་དུ་དེ་ཀུན་རིག་གི་ལྷོ་སྒོ་དེ་ཡང་དེ་འདྲའི་གསུངས་ཡོད་རེད། ད་ཀུན་རིག་གི་ལྷོ་སྒོ་དེ་དེ་ནས་རྩ་བའི་ད་གལ་ཆེན་པོ་ཡིན་པ་དེ་ཡང་ག་ཞུ་ད་ང་རང་ཚོ་ས་སྐྱ་པ་ལ་ཆ་བཞག་པ་ཡིན་ན་དེ་ནམ་རྒྱུན་ད་ཡོངས་གྲགས་ཟེར་ན་མི་འདུག་འདས་གསོན་གཉིས་ཀའི་ཆེད་དུ་དེ་ནས་ཆོ་ག་དེ་གལ་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ལྷག་པར་དུ་གཤིན་པོ་རྣམས་ཀྱི་ཆེད་དུ་དེ་ནས་སྒྲིབ་སྦྱང་དང་དེ་ག་ནས་ཚོགས་བསགས་དེ་འདྲའི་གི་ད་ཅིག་ཁེ་ཕན་ཆེན་པོ་ཅིག་དེ་འདྲ་ཅིག་ཡོད་རེད་ཞེས་འདི་ཞུ་ཡ་ཡིན། ར་ཅན་པུར་ས་སྐྱ་ཆོས་སྒར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལོ་ཡ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད།